འོ་ཡ། འོ་ཡ། ད་ནི་བརྟན་པ་ཐོབ་ནས་གསང་བ་བསྟན་ཟེར་ཡག་གཅིག་དང་ཆོས་རྣམས་རྨི་ལམ་ལྟ་བུར་བསམ་ཟེར་ཡག་གཉིས་འདུག་ག། འདི་གཟུང་བ་བདེན་མེད་གཏན་ལ་ཕབ་སྟངས་དེ་རེད། ཕྱིའི་གཅིག་དང་གཟུགས་སྒྲ་དྲི་རོ་རེག་བྱ་ཟེར་འདྲ། དཔེར་ན་ཡུལ་ཅན་ཤེས་པས་མ་བསྡུས་པའི་གཟུགས་སྒྲ་དྲི་རེག་བྱའི་ཆོས་མང་པོ་ཞེ་པོ་ཅིག་ཡོང་ཆོག་གི་ཡོད་རེད་པ། འོ་འདི་གའི་སྒང་ང་བདེན་པར་མེད་པ་གཏན་ལ་ཕབ་སྟངས་དེ་བཤད་བསྡད་ཀྱི་ཡོད་རེད། ད་ལྟ་ངས་ད་གིན་ཟེར་སྟངས་དེ་ཡིན་ད། གང་སྣང་བ་དེ་དང་དངོས་པོའི་གནས་ཚུལ་ལ་ཡོད་དེ་གཉིས་པོ་དེ་མཐུན་གྱི་ཡོད་མ་རེད། ཨ་ནི་གང་སྣང་དེ་ཀྱང་དེ་དང་དངོས་པོའི་གནས་ཚུལ་ལ་ཡོད་པ་གཉིས་པོ་དེ་མཐུན་གྱི་མེད་ཙང་། ཨ་ནི་སྣང་གནས་མི་མཐུན་པའི་རྫུན་པ་སྒྱུ་མ་ལྟ་བུ་ཟེར་དེ་ཆགས་སོང་བ་རེད། ཁོ་གཉིས་གཉིས་མཐུན་པ་ཡིན་ན་སྣང་གནས་མཐུན་པ་ཟེར་དགོས་པ། ད་ལྟ་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་སྣང་གནས་མི་མཐུན་པ་ཟེར་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོས་ཅིག་རྡེའུ་ཤིང་ལ་ཕར་བལྟས་བསྡད་པའི་ཁ་ཐུག་ལ་ཡང་། རྟ་གླང་དུ་སྣང་གི་ཡོད་རེད་དེ་ཁོ་རྟ་གླང་རྩ་བ་ཉིད་ནས་མ་རེད་པ། ཨ་ནི་ང་རང་ཚོ་ལྟད་མོའི་ནང་ལ་མར་ཡོད་དེ་འཇོག་ཚོ་པས་ད་ལྟ་དེའི་མགོ་བོ་འདྲ་བོ་ཞིག་མཐོང་ཐུབ་ཀྱི་ཡོད་རེད་དེ། དོན་དངོས་ཐོག་ག་རེ་ཆགས་བསྡད་རེད་ཟེར་ན་འཁྲབ་ཤིང་ཡོད་རེད་པ། དངོས་གནས་དེ་འདྲ་མ་རེད་པ་ད། འོ་དེ་ལྟར་གཅིག་པ་ཅིག་ཡང་ད་དངོས་པོའི་གནས་ཚུལ་ལ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་འདི་ག་ང་འཁྲབ་ཤིང་ཡོད་རེད། འོ་ད་འདིའི་སུ་ཞིག་སྒྱུ་མའི་སུ་ཞིག་མིག་འཕྲུལ་བསྟན་པའི་སུ་ཞིག་ད་ང་ཚོའི་མི་ཚེའི་འགྲོ་སྟངས་དང་ཐམས་ཅད་ལོག་ག་ང་དེ་འདྲ་ཞིག་བསམ་བློ་གཏོང་ཤོག་གསུངས་པ་ལྟར། ཆོས་རྣམས་རྨི་ལམ་ལྟ་བུར་བསམ་བྱས། ད་དེ་ནས་ཡུལ། གཟུགས་སྒྲ་དྲི་རོ་རེག་བྱ་དེ་གའི་དེ་འདྲའི་བསམ་བློ་བཏང་དགོས་པ་མ་ཙམ་དུ་མ་ཟད་པ། ཡུལ་ཅན་ཤེས་པ་ཁོ་རང་ཡང་དེ་འདྲའི་གི་བསམ་བློ་བཏང་དགོས་རེད་གསུངས་པ། དེ་སོང་ཙང་མ་སྐྱེས་རིག་པའི་གཤིས་ལ་དཔྱད་ཟེར་བ་ད་དེ་ལྟར། མ་སྐྱེས་རིག་པའི་གཤིས་ལ་དཔྱད་ཟེར་དུས་ད་ཡུལ་ཅན་ཤེས་པ་ཁོ་རང་ཡང་ཨ་ནི་སྣང་གནས་མི་མཐུན་པ་རྫུན་པ་སྒྱུ་མ་ལྟ་བུ། ཨ་ནི་བདེན་སྟོང་། ད་ཁོ་ཚུལ་གཅིག་སྣང་ཡོང་དུས་དང་དེའི་ངོ་མ་འདྲ་བ་ཞིག་སྣང་གི་ཡོད་རེད་དེ། དངོས་པོའི་གནས་ཚུལ་ལ་ཡང་གཞན་དག་ཅིག་གི་སྟེང་ནས་ཡོད་རེད་ཅེས་བཤད་ནས་འོ་ད་དེ་འདྲ་ཅིག་གི་ཐོག་ནས་བསམ་བློ་གཏང་རྒྱུ་དེ་ཡོད་གསུངས་པ་རེད། ད་ང་ཚོས་གནས་ཚུལ་ཅིག་གཅིག་གི་བྱ་བ་དངོས་པོ་ག་འདྲས་བྱས་ནས་ལས་མང་འགྲེལ་བཤད་རྒྱབ་བསྡད་པའི་ཁ་ཐུག་ལ་ཡང་བསམ་བློ་ནང་ལ་ཡང་འདི་རེད་ཕ་གི་རེད་འདི་རེད་བསམ་ས་བསམ་གི་རེད་དེ། དངོས་པོའི་གནས་ཚུལ་ལ་ཡང་ཁོའི་གནས་སྟངས་འདི་གཞན་དག་ཅིག་གི་སྟེང་ནས་སླེབས་བསྡད་ཀྱི་ཡོད་རེད་པ། དེ་སོང་ཙང་སྣང་གནས་མི་མཐུན་པ་རྫུན་པ་སྒྱུ་མ་ལྟ་བུ་ཟེར། རྫུན་པ་སྒྱུ་མའང་ཟེར་བ་འདྲ་ཅིག་བསམ་གཏོང་ཤོག་གསུངས་པ་ལྟར། གཉེན་པོ་གཉིས་ཀྱང་རང་སར་གྲོལ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག། ད་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་ནས་ལབ་འགྲོ་དུས་ག་ཟེར་གྱི་རེད་ཟེར་ན། ཨ་ནི་ང་ཚོ་ཀུན་གཞི་ཟེར་ནས་འདིའི་ཀུན་གཞི་དེ་མ་གཞི་གཅིག་གི་རྣམ་ཤེས་ཚོགས་བརྒྱད་ལ་བརྩིས་བྱས་བརྒྱད་ཡིད་རྣམ་ཤེས་ལ་ཡང་ཀུན་གཞི་ཟེར་ནས་མིང་བཏགས་སྟངས་ཡོད་ཡོད་རེད་དེ། འདིའི་ཀུན་གཞི་དེ་སྟོང་པ་ཉིད་ཀྱི་མིང་རེད་ད། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་དུས་ཀུན་གཞི་སྟོང་པ་ཉིད་ཀྱི་ངང་དུ་བཞག་ཤོག་ཟེར། དེའི་སྒང་ལ་ཕར་མཉམ་པར་བཞག་ཤོག་ཟེར་ནས་འོ་ད་དེ་ཟེར་གྱི་རེད་པ། ད་འདི་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་དེ་མཉམ་བཞག་གི་གནས་སྐབས་ལ་བརྩི་གི་རེད། སྒོམ་རྒྱབ་བསྡད་པའི་ཁ་ཐུག་ལ་ད་ལྟ་ང་ཚོ་ལ་དེ་འདྲའི་འཇོན་ཐང་དེ་འདྲ་ཡོད་མ་རེད། ནུས་པ་དེ་འདྲ་ཡོད་མ་རེད། ད་དེ་འདྲའི་ཅིག་གི་གནས་སྟངས་ལ་ཡང་ང་ཚོ་དེ་བརྩི་གི་རེད་པ། དགག་བྱ་གཅིག་ཕའི་བདེན་གྲུབ་དེ་ཕར་བཀག་པ་ཡིན་ན་ཡང་སྣང་ཙམ་རིག་ཙམ་མཐོང་ཙམ་འཆར་ཙམ་དེ་འདྲའི་ཅིག་གི་སྟེང་ནས་ཨ་ནི་བདེ་སྡུག་གི་ཅིག་གི་བྱ་བ་བྱེད་ནུས་མཁན་གྱི་ཨ་ནི་སྣང་གནས་ཙམ་ཅིག་གི་ཆོས་ཅིག་འདུག་བསམ་བསམ་དེ་འདྲའི་ཅིག་གི་ནང་ཕར་ཞོག་ཞོག་གསུངས་པ་རེད་ད། དེ་ནས་ཨ་ནི་ཐུན་མཚམས་སྒྱུ་མའི་སྐྱེས་བུར་འཆང་ཟེར་ད་འདི་རྗེས་ཐོབ་ཀྱི་གནས་སྐབས་ལ་བཞག་བསྡད་ཀྱི་ཡོད་རེད། ཐུན་ལས་ཡར་ལངས་ཚར་ནས་རྗེས་ཐོབ་ཀྱི་བྲལ་བའི་གནས་སྐབས་ལ་ཡང་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་འདི་སྒྱུ་མའི་སྐྱེས་བུར་བསམ་བློ་བཏང་ཤོག་གསུངས་པ་རེད་ད། ད་སྒྱུ་མའི་སྐྱེས་བུ་ཟེར་ནས་ངས་དེ་ཅིག་ཟེར་ཡག་དེ་རེད། མཐོང་ཡག་དེ་གཞན་དག་ཅིག་ལ་མཐོང་། ཁོ་རང་གི་དངོས་པོའི་གནས་ཚུལ་དེ་དོན་བདེན་པར་དེ་གཞན་དག་ཅིག་ལ་གནས་སྡོད་མཁན་ཅིག་ལ་ཡང་སྣང་གནས་མི་མཐུན་པ་སྒྱུ་མ་ཟེར་ནས་འོ་དེ་དེ་རེད་པ། དཔེར་ན་ང་ཚོ་ཅིག་བརྙན་འཕྲིན་གྱི་ནང་ལ་ལྟད་མོ་དེ་ནས་མར་ལྟ་ཡོད་པའི་ཁ་ཐུག་ལ་ཡང་ད་ང་ཚོའི་བསམ་བློ་ནང་ལ་སྣང་ཡོང་དུས་དང་ད་དངོས་གནས་འདིའི་པཱ་ལགས་དེ་སྡུག་པོ་ཞེ་པོ་མཐོང་སོང་། ཨ་མ་ལགས་དེ་སྡུག་པོ་ཞེ་པོ་མཐོང་སོང་། དེ་ནང་གི་བུ་དེ་སྡུག་པོ་ཞེ་པོ་མཐོང་སོང་བསམ་བསམ་དེ་འདྲའི་གི་བསམ་ཚུལ་དེ་ཡོང་ཆོག་གི་རེད་པ། བསམ་ཚུལ་དེ་ཤར་གྱི་ཡོད་རེད་པ། ད་ཡིན་ན་ཡང་དངོས་པོའི་གནས་ཚུལ་ལ་ཡང་དེ་འདྲའི་གི་སྡུག་པོ་མཐོང་མཁན་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་གའི་གང་ག་རེ་བྱེད་དགོས་ཟེར་ན་འཁྲབ་བཞིན་ཡོད་རེད། དངོས་པོའི་གནས་ཚུལ་གྱི་དོན་བདེན་པ་དེ་འདྲའི་གི་སྡུག་པོ་མྱངས་སྡོད་མཁན་སྡུག་པོ་བཏང་སྡོད་མཁན་དེ་ཡོད་མ་རེད། ད་གང་ལྟར་འཁྲབ་འཇོག་རང་རེད་མ་གཏོགས་ཅིག་གི་ག་གེ་ཅིག་ཡོད་མ་རེད་ད། འོ་ད་དེ་འདྲའི་ཅིག་ལ་ཕར་བསམ་བློ་གཏོང་ཤོག་གསུངས་པ་རེད་པ། ད་ང་ཚོའི་མི་ཚེ་སྐྱེལ་སྟངས་དེ་འོ་ད་ག་རང་རེད་ད། སེམས་ནང་ལ་ཅིག་འཆར་ཡོང་དུས་དང་སུ་གང་ལ་ལྟོས་པ་མེད་དུ་གྱུར་ཅིག་གི་སྟེང་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ན་ཡང་འདྲ། རང་བཞིན་གྱིས་གྲུབ་པ་ཟེར་ན་ཡང་འདྲ། བདེན་པར་གྲུབ་པ་ཟེར་ན་ཡང་འདྲ། དེ་འདྲ་ཅིག་གི་ཐོག་ནས་ཤར་བསྡད་ཀྱི་ཡོད་རེད་པ། དགག་བྱ་དེ་དང་དེའི་ངོ་བོ་འདྲ་པོ་ཅིག་གི་སྟེང་ནས་ཤར་བསྡད་ཀྱི་ཡོད་རེད། ཡིན་ནའང་དངོས་པོའི་གནས་ཚུལ་ལ་ཡང་གནས་ཚུལ་ག་འདྲ་ཅིག་གི་སྟེང་ནས་གནས་བསྡད་ཀྱི་ཡོད་རེད་ཟེར་ན་ཡོང་དུས། ད་དེ་སྟོང་བསྡད་ཡོད་རེད་ཟེར་ནས་དགག་བྱ་དེའི་བདག་ཉིད་དུ་ཡོད་མ་རེད། གང་ལྟར་བདེན་པར་རྩ་བ་ཉིད་ནས་གྲུབ་ཤེས་ཀྱི་མ་རེད། རང་ངོས་ནས་རྩ་བ་ཉིད་ནས་གྲུབ་ཤེས་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་དུས་གཞན་དག་ཅིག་ལ་ལྟོས་བསྡད་ཡོད་རེད་ཟེར་ནས་སྐད་ཆ་དེ་རེད་པ། དཔེར་ན་ང་རང་ཚོ་གཅིག་ད་ཨ་ཕ་རྒྱག་སུ་འདྲ་ཡིན་ན་ཡང་འདྲ། ད་ག་ནང་བཞིན་ཁྱིམ་ཚང་ནང་དུ་གཅིག་གསར་པ་བཟོ་ཡ་དེ་འདྲ་ག་རེ་ཡིན་པ་ཆ་བཞག་ན་ལས། སོ་སོའི་གཅིག་གི་ལག་པའི་ནང་དང་སྦ་ཁུག་ནང་ནས་བཏོན་བྱས་པད་ཤག་གི་ཐོག་ནས་རང་མགོ་ཐོན་པ་ཅིག་ཡོད་ན་ད། མི་ལ་ལྟོས་ནས་བུ་ལོན་བཟོ་དགོས་ཡ་རྒྱུ་མཚན་ཅི་ཡང་ཡོད་མ་རེད་པ། བུ་ལོན་བཟོ་ཡ་ཟེར་ཡ་དེ་ཁོ་ཨ་ཅག་འུ་ལུ་ཐུག་གི་གནས་ཚུལ་རེ་ཞིག་རེད། ད་ཡིན་ན་ཡང་སོ་སོས་རང་རྐྱ་རྩ་བ་ཉིད་ནས་མ་ཕེབས་པའི་གནས་ཚུལ་གྱི་འོག་ལ་ཡང་ད་ང་ཅིག་ཅིག་གཡར་རོགས་བྱེད། མ་མ་གཡར་རོགས་བྱེད་ཅེས་གཞན་ལ་ལྟོས་རྒྱུ་ཁྱད་འགྲོ་གི་ཡོད་རེད་པ། གཞན་ལ་ལྟོས་རྒྱུ་ཁྱད་པ་དེ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ལབ་དུས་དུ་རང་རྐྱ་མ་ཕེབས་པའམ་རང་ངོས་ནས་མ་ཚུགས་པ། རང་ཚུགས་མ་ཟིན་པ་དེའི་རྟགས་བསྟན་གྱི་ཡོད་རེད་པ། དཔེར་ན་ང་ཚོ་རྒན་གོག་ཅིག་ཡར་ལངས་ཡོང་དུས་དུ་འཁར་རྒྱུག་ལ་བརྟེན་ཡག་དེ། ཁོ་འཁར་རྒྱུག་ལ་བརྟེན་ནས་ཡར་ལངས་ཡག་འདི། རྒན་གོག་གཞོན་པ་ནང་བཞིན་བྱས་ནས་དཔེ་འཁྱག་ཏུ་ག་ལ་ཡར་ལངས་ཐུབ་ཡག་འདི་འབྱུང་གི་མེད་ཙང་། འཁར་རྒྱུག་ལ་སོགས་པ་གཞན་གང་ལ་ཡང་བརྟེན་ཡག་མེད་པའི་དེ་ནས་དོའང་ཅིག་འཐམ་སར་ཅིག་དང་མཉེ་སར་ཅིག་དང་འཐེན་སར་ཅིག་དང་དེ་འདྲ་ག་གེ་མེད་པའི་སྟེང་ནས་ལོ་ཆུང་ཆུང་དེ་ནས་ལངས་པ་ནང་བཞིན་བྱས་ནས་ཡར་འཁྱག་ཏུ་ག་ལ་ཡར་ལངས་སྡོད་ཡག་འདི་ཡོང་གི་མེད་ཙང་། ཨ་ནི་འཁར་རྒྱུག་ལ་ལྟོས་རྒྱུ་ཁྱད་སོང་བ་རེད་པ། ད་ག་ནང་བཞིན་ང་རང་ཚོ་གཅིག་རང་བཞིན་གྱིས་གྲུབ་ལབ་ཡོང་དུས་དང་རང་བཞིན་གྱིས་གྲུབ་ཟེར་དུས་སྐད་ཆ་ག་རེ་ཟེར་གྱི་རེད། རང་བཞིན་གྱིས་གྲུབ་ལབ་དུས་དང་སུ་གང་གིས་ཡང་དེ་ལ་གཅིག་རྩོད་པ་བྱས་མེད་པ། དཀའ་ལས་བརྒྱབ་མེད་པ། དཔེར་ན་ང་རང་ཚོས་ མི་དེ་དཔེ་ཆ་རང་བཞིན་གྱིས་ཤེས་པ་རེད་ད་ཟེར་ལབ་ན། ཨ་ནི་ཁྱིམ་ཚང་ཕྱུག་པོ་ཆགས་ཡ་དེ་རང་བཞིན་གྱིས་ཆགས་ཀྱི་མི་འདུག་ག། ཁོ་དཀའ་ལས་རྒྱག་དགོས་འདུག་ག། རང་བཞིན་ཟེར་ཡ་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་ན། རྒྱུ་མེད་པ་རྐྱེན་མེད་པ་དཀའ་ལས་རྒྱག་མ་དགོས་པ། འབད་རྩོལ་བྱེད་མ་དགོས་པ། སུ་གང་ལ་ལྟོས་མ་དགོས་པ། དེ་འདྲས་ཀྱི་སྐད་ཆ་གཅིག་གི་ཆ་ནས་རང་བཞིན་ཟེར་ཡ་ཆགས་འགྲོ་གི་རེད་པ། ད་ང་ཚོ་སྟོང་པ་རེད་སྟོང་པ་རེད་ཟེར་ན་འོ་དེ་སྟོང་པ་རེད་ཟེར་གྱི་ཡོད་ད། རང་བཞིན་གྱིས་སྟོང་པ་རེད་རང་བཞིན་གྱིས་སྟོང་པ་རེད་ཟེར་ན་དེ་ཟེར་གྱི་ཡོད་རེད་མ་གཏོགས་གཅིག་གིས། སྟོང་པ་རེད་ཡོད་མ་རེད་ཡོད་མ་མྱོང་པ་རེད་ཟེར་ན་དེ་ཟེར་གྱི་ཡོད་མ་རེད། རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། ཡོད་རེད། ཡོད་པའི་དཔང་རྟགས་གསལ་ཤོས་དེ་ག་རེ་ཟེར་ན་ང་ལ་བདེ་སྡུག་གི་ཚོར་བ་ཡོད་རེད། ང་སྐབས་རེ་སྐབས་རེ་འཁྱག་གི་ཡོད་རེད། སྐབས་རེ་སྐབས་རེ་ཚིག་གི་ཡོད་རེད། སྐབས་རེ་སྐབས་རེ་ལྟོགས་ཀྱི་ཡོད་རེད། སྐབས་རེ་སྐབས་རེ་ངའི་སེམས་ནང་ལ་སྐྱིད་པོ་རེ་བྱུང་གི་རེད། སྐབས་རེ་སྐབས་རེ་ངའི་སེམས་ནང་ལ་མ་སྐྱིད་པོ་རེ་བྱུང་གི་རེད། དེ་ང་ཡོད་ཙང་སེམས་ནང་ལ་སྐྱིད་མ་སྐྱིད་ཀྱི་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ང་མེད་པ་ཡིན་ན། ང་མིག་གིས་མཐོང་ཡ་མེད་པ་བྱས། ངའི་སེམས་ནང་ལ་ཚོར་བ་འདྲ་ག་གེ་སླེབས་ཡ་མེད་པ་བྱས། ང་རྩ་བ་རང་ནས་ཅིག་མེད་པ་ཆགས་སོང་ན་དེ་ལ་ང་ལ་བདེ་སྡུག་གི་སྐད་ཆ་ཤོད་ཡ་མི་འདུག་ག། དེ་སོང་ཙང་རང་བཞིན་གྱིས་གྲུབ་ཡོད་མ་རེད། ད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཅེས། འོ་ད་དེ་འདྲ་ཅིག་ལ་བསམ་བཏང་དགོས་ད། སྟོང་སྟོང་ཟེར་ད་འོ་ད་དེ་རེད། སྟོང་ཉིད་སྟོང་ཉིད་ཟེར་དུས་ད་པ་ཕ་ཡོད་མ་རེད། ཨ་མ་ཡོད་མ་རེད། འཛམ་བུ་གླིང་ལ་མི་ཡོད་མ་རེད། ཁང་པ་ཡོད་མ་རེད། བདེ་བ་མྱོང་མཁན་ཡོད་མ་རེད། སྡུག་བསྔལ་མྱོང་མཁན་ཡོད་མ་རེད། དེ་ཟེར་གྱི་ཡོད་མ་རེད་ད། གང་ག་ཡོད་རེད། ད་ཨ་ནི་སྟོང་པ་ཟེར་ད་ག་རེ་བྱས་འདུག་ཟེར་དུས། རང་བཞིན་གྱིས་རྒྱུ་ནི་ཡོད་མ་རེད། ད་རང་བཞིན་གྱིས་ཟེར་ཀྱང་རྣམ་པས་ཤེས་སོང་ང་། རང་བཞིན་ཟེར་དུས་ག་རེ་ཞིག་ཡོད་རེད་ཟེར་ན། སུ་གང་ལ་ལྟོས་པ་མེད་པར་ཅིག་གི་སྟེང་ནས་ཡོད་མ་རེད། དཔེར་ན་ང་རང་ཚོ་ད་ལྟ་འདི་བློ་སྦྱོང་དོན་བདུན་མའི་མར་ཚིག་འདི་ཚིག་ཕྲེང་མར་བརྒྱབ་བྱས་དོན་དག་མར་བལྟས་ཡོང་པའི་ཁ་ཐུག་ལ་ཡང་རང་བཞིན་གྱིས་ཤེས་ཀྱི་མི་འདུག་ག། རང་བཞིན་གྱིས་མ་ཤེས་ཙང་དེ་ནི་འདི་རྒན་ལགས་ཀྱིས་འདི་ནས་མར་ཚིག་ཕྲེང་རྒྱག་རྒྱུ་བྱས་སོང་བ་རེད་བ། རང་བཞིན་གྱིས་ཤེས་ན་ང་ཚོ་ཚིག་ཕྲེང་རྒྱག་དགོས་ཅི་ཡོད་མ། དཔེར་ན་ང་རང་ཚོའི་དཔེ་ཆ་འདི་དག་ཅིག་ཁྲ་ལ་ཕྲན་བུ་ཞིག་ཏོག་ཙམ་སློབ་སྦྱོང་གི་སུ་དང་འདྲེས་ཁྲ་ལ་ཕྲན་བུ་ཏོག་ཙམ་ཡོད་དེ་ཡོད་དེ་རང་བཞིན་གྱིས་ཤེས་ཡོད་མ་རེད། རང་བཞིན་གྱིས་ཤེས་ཟེར་ན་འབད་རྩོལ་རྩ་བ་ཉིད་ནས་བྱེད་མི་དགོས་པ། རྒྱུ་མེད་པ་རྐྱེན་མེད་པ་དཀའ་ལས་རྒྱག་མ་དགོས་པ་ཤེས་པའི་སྐད་ཆ་ཅིག་ལ་ཡང་རང་བཞིན་གྱིས་ཤེས་པ་ཟེར་ནས་སྐད་ཆ་དེ་རེད་བ། དེ་མ་རེད། ད་ང་ཚོ་སྟོང་པ་རེད་སྟོང་པ་རེད་ཟེར་དུས་འོ་དེ་སྟོང་པ་རེད་ཟེར་གྱི་ཡོད་ད། རང་བཞིན་གྱིས་གྲུབ་པ་མ་རེད་ཟེར། ག་རེ་ཟེར་ན་ཁོ་ལ་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། ཁོ་རྒྱུ་རྐྱེན་ལ་ལྟོས་དགོས་ཀྱི་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་རེད་བ་ཟེར་ནས། འོ་ད་སྐད་ཆ་དེ་རེད་ད། བྱས་ཙང་སློབ་དཔོན་ཀླུ་སྒྲུབ་ཀྱིས། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་པ་རེད་ད། རྟེན་འབྲེལ་མ་ཡིན་པའི་ཆོས་གང་ཡང་ཡོད་མ་རེད་ལ། རང་བཞིན་གྱིས་སྟོང་པ་མ་ཡིན་པའི་ཆོས་ཡང་གང་ཡང་ཡོད་མ་རེད། སྣང་སྲིད་པའི་ཆོས་ཡོངས་རྫོགས་ལ་གང་ག་རྟེན་འབྲེལ་ཆགས་འདུག་རྟེན་འབྲེལ་སོང་ཙང་རང་བཞིན་གྱིས་གྲུབ་པའི་སྟོང་དེ་ཡོད་རེད། རང་བཞིན་གྱིས་ཡོད་མ་རེད། གཞན་དག་ཅིག་ལ་ལྟོས་དགོས་ཀྱི་ཡོད་རེད། འོ་ད་སྐད་ཆ་དེ་རེད། ད་ང་ཚོ་དཔེ་ཆ་སྦྱང་བྱེད་ལ་ཆ་མཚོན་པ་ན་དགེ་རྒན་ལ་ལྟོས་དགོས་ཀྱི་འདུག་དཔེ་ཆ་ལ་ལྟོས་དགོས་ཀྱི་འདུག་སློབ་གྲྭ་ལ་ལྟོས་དགོས་ཀྱི་འདུག་དགོན་པ་གྲྭ་ཚང་གི་སྒྲིག་འཛུགས་ལ་ལྟོས་དགོས་ཀྱི་འདུག་མང་པོ་ཅིག་ལ་ལྟོས་དགོས་ཀྱི་འདུག་བ། ཨ་ནི་དགེ་རྒན་མེད། དཔེ་ཆ་མེད། སློབ་གྲྭ་མེད། ག་གེ་མེད་པ་ཅིག་གི་སྟེང་ནས་དཔེ་ཆ་ཤེས་ཀྱི་ཡིན་ཟེར་གྱི་བསྡད་ན་དེ་ཤེས་ཡ་མི་འདུག་ག། འོ་ད་དེ་རེད་ད། ད་དེ་འདྲའི་ཅིག་ལ་བསམ་བློ་གཏོང་ཤོག་གསུངས་པ། ད་ང་ཚོ་ཨེ་འདྲས་བསམ་བློ་གཏོང་ཤོག་ཨ། ང་ཚོ་ནམ་རྒྱུན་སྟོང་ཉིད་ཀྱི་ཅིག་བསམ་བློ་དེ་འདྲ་ཞེ་པོ་དེ་འདྲ་གཏིང་ཟབ་པོ་དེ་འདྲ། ད་ད་རེས་ཨ་ལས་ང་ཚོ་ས་བོན་ཙམ་ཅིག་རེད། ཞེ་པོ་དེ་འདྲའི་གྲ་རྒྱས་པོ་ང་ཚོས་འགོ་ཚུགས་མ་འདི་སྟོང་པ་ཉིད་སྐོར་དེ་ཨ་ལས་དགའ་པོ་ཞེ་པོ་ཅིག་ད་ནི་དེ་ལས་ཨ་ནི་དེ་མཚམས་རེ་ཅིག་བཤད་ཡོང་གི་འདུག་ག། བརྟན་པ་ཐོབ་ནས་གསང་བ་བསྟན་བྱས་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ཡང་ག་ལ་གང་འཚམ་གྱི་ཅིག་འགྱུར་བ་ཅིག་ཐོན་ཚར་བའི་རྗེས་ལ་ཡང་ཨ་ནི་སྟོང་པ་ཉིད་ཀྱི་གསང་བ་དེ་བསྟན་ཤོག་ཅེས་དེ་གསུང་གི་མ་གཏོགས་ཅིག་གིས་ག་གེ་མ་བྱེད་གོང་ནས་སྟོང་ཉིད་རྟོགས་ཞེས་འདི་གསུང་གི་མི་འདུག་ག། དེ་སོང་ད་དེ་ང་ཚོས་བསམ་བློ་བྱེད་དང་། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཨེ་འདྲས་བསམ་བློ་བཏང་ཤོག་ཨ། ང་རང་གི་སེམས་ནང་ལ་ཡང་ཇི་ཙམ་འཆར་བ་ད་ག་ནང་བཞིན་བྱས་ནས་རྩ་བ་ཉིད་ནས་མ་རེད་བསམ་ས། ང་རང་གི་བསམ་བློ་ལ་ཡིད་བརྟན་རྩ་བ་ཉིད་ནས་མེད། ག་རེ་ཟེར་ན་ང་སོ་སོའི་སྐྱེས་བུ་ཐེབས་ཆག་ཅིག་སློབ་སྦྱོང་རེད། ཉམས་ལེན་རེད། གང་གི་ཆ་ནས་ཀྱང་གང་གེ་གི་ཕི་གེ་ཅིག་དཔེར་ན་སློབ་སྦྱོང་རེ་ཞིག་སྔ་མོ་ཚེ་སྟོད་ལ་དཔེ་ཆ་རེ་ཞིག་ཁྲ་ལ་ཕྲན་བུ་ཞིག་ལྟ་ག་བྱས་པ་རེད་དེ། རང་མགོ་རྩ་བ་ཉིད་ནས་ཐོན་ཡོད་མ་རེད། གཞུག་གུ་འཁྱོལ་ཡོད་མ་རེད། བར་དུ་གཞུག་གུ་མ་འཁྱོལ་བའི་སོང་བྱས་གོ་བརྡ་ཞུས་བཞག་རེད། ཕྱི་བཤིག་བརྒྱབ་བཞག་རེད། ད་ཉམས་ལེན་རེ་ཞིག་ཁྲ་ལ་ཕྲན་བུ་རེ་ཞིག་བལྟས་པ་ཆ་བཞག་ནས་ལས་ཉམས་ལེན་ཡག་པོ་ཞིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་ད་ག་ནང་བཞིན་ང་ཚོ་དཔེ་ཆ་ཞིག་ལྟ་ག་ཕྱིན་མིན་ལ་མགོ་ཚོས་ཀྱི་ཡོད་མ་རེད། དེ་འདྲའི་གི་ཐོག་ནས་ད་སོ་སོ་ལ་སྐྱོན་ག་འདྲས་བལྟས་པ་ནས་ལས་སོ་སོ་ང་རང་ཚོ་གང་ག་ད་ཅིག་ང་རང་ཚོ་ཐམས་ཅད་ལོ་གང་ག་ད་ང་རང་ཚོ་ཐམས་ཅད་ལོ་གང་ག་དངོས་གནས་ཀྱི་ཅིག་དེ་འདྲས་ཀྱི་ཅིག་སོ་སོའི་བསམ་བློ་ལ་ཡིད་བརྟན་བྱས་ནས་ངའི་བསམ་བློ་ནང་ལ་ཤར་བ་ད་ག་ནི་བརྒྱ་ཆ་100་ཐམ་པ་ཡིན་བྱས་ནས་དེ་འདྲའི་རྩ་བ་ཉིད་ནས་ལམ་མི་རིགས་པ་ཆགས་བསྡད་ཀྱི་རེད། འོ་དེ་ནང་བཞིན་བྱས་ནས་རྩ་བ་ཉིད་ནས་མེད་ཨ་བསམ་བསམ་བཏང་དུས། ཁོང་ཁྲོ་དམིགས་བསལ་ཤུགས་ཆེན་པོ་དེ་འདྲས་ཟ་དགོས་ཡ་ཟེར་མཁན་ཡོད་མ་རེད་ལ། ཡང་འདོད་ཆགས་ཤུགས་དེ་འདྲས་སྐྱེས་བྱས་མ་དགའ་གོ་དགའ་བྱེད་དགོས་ཡ་ཅང་ཡོད་མ་རེད། ད་དཔེར་ན་ང་ཚོ་དཔེ་ཅིག་མིས་བཤད་ལོང་མེད་ན་ལམ་སང་ཡིད་ཆེས་བྱེད། ལམ་སང་ཡིད་ཆེས་བྱེད་ཀྱི་བསྡད་ཙང་། ཨ་ནི་མི་འདི་ཡག་པོ་དང་མི་ཁྱེད་རང་ལ་ཨེ་འདྲས་ཟེར་གྱི་འདུག་ཨ་འདྲས་ཟེར་གྱི་འདུག་ཟེར་ན་དུས་ཐོག་ཨ་དེ་འདྲས་ཟེར་གྱི་འདུག་གས་ཟེར་བྱས་མ་དགའ་གོ་དགའ་དགའ་དགའ་བྱས། ད་ཡང་སོ་སོ་མི་གཅིག་གིས་ལམ་སང་ཡིད་ཆེས་བྱེད་ཀྱི་བསྡད་ཙང་དེ་འོང་ཁྱེད་རང་ལ་མིང་ཆད་དེ་འདྲས་བཏགས་ཀྱི་འདུག་ཨ། ཞབས་ཞུ་དེ་འདྲས་སྤྲོད་ཀྱི་འདུག་ཟེར་འོ་ག་དུས་ཟེར་གྱི་སོ། ཁོ་ཨ་ཕའི་རོགས་དགོས་ས་ཞིག་ལམ་སང་ཁོང་ཁྲོ་ཟ་བྱས་བྱས་བྱས། འོ་དེ་གྲས་ཀ་དེ་རང་གི་སྣང་བ་ལ་ཡང་རང་གི་ཡིད་ཆེས་བྱེད་ཀྱི་བསྡད་ཙང་། སོ་སོའི་བསམ་བློ་ནང་ལ་ག་རེ་ཤར་བསྡད་པ་དང་ཨ་མཆོག་ནང་ལ་གང་གོ་བསྡད་པ་ད་ག་རང་ལ་ཡང་ཡིད་ཆེས་བྱེད་ཀྱི་བསྡད་ཙང་། ཨ་ནི་ང་ཚོ་སེམས་ཀྱི་ནང་ལ་ཡང་བདེ་སྡུག་གི་འགྱུར་བ་འདྲ་མི་འདྲ་མང་པོ་ཞིག་སླེབས་བྱས་སྡོད་ཡ། ད་དེ་བརྟན་པོ་བྱས། མདོར་བསྡུས་ནས་བཤད་སོང་ན་ང་རང་གི་བསམ་བློ་ལ་ཡིད་བརྟན་རྩ་བ་ཉིད་ནས་མེད་ཟེར་ས། ང་རང་གི་བསམ་བློ་ནང་བཞིན་བྱས་ནས་ཡིད་བརྟན་བྱས་བདེན་པ་བདེན་རྒྱབ་བཅོལ་བྱས་འགྲོ་མཁན་ཞིག་འདུག་ན། དེ་ལ་བདེན་པ་འཛིན་པའི་བདེན་འཛིན་ཟེར། དེ་ལ་གང་ཟག་གི་བདག་འཛིན་ཟེར་དོ། ཁ་སང་ཁ་ཉིན་ང་ཚོ་བཤད་དུས་ཡང་གང་ཟག་གི་བདག་འཛིན་དང་། རང་གཅེས་པར་འཛིན་པའི་གཅེས་འཛིན་ཟེར། གང་ཟག་གི་བདག་འཛིན་གང་ཟག་གི་བདག་འཛིན་ཟེར་ཡ་དེ། རང་གི་བསམ་བློའི་ནང་ལ་ག་རེ་ཤར་བ། རང་གི་མིག་གིས་ག་རེ་མཐོང་བ། རང་གི་ཨ་མཆོག་ག་རེ་གོ་བ། འོ་དེ་བདེན་པ་ཡིན་བསམ་སྡོད་མཁན་དེ་ལ་གང་ཟག་གི་བདག་འཛིན་ཟེར། འོ་ད་འདི་རྩ་བ་ཉིད་ནས་མ་རེད་བསམ། ད་ནི་ང་ཚོ་སྟོང་ཉིད་གོ་བ་གང་ལ་ཡ་དེ་འདྲའི་རིགས་བསམ་བཏང་ཤོག་ཨ། ང་རའི་སྣང་བ་འདིའི་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། མང་པོ་ཅིག་གིས་ཤན་བརྒྱབ་ནས་དེ་འདྲས་ཀྱི་ཤན་རྒྱུག་བྱས། རྫས་ངན་མང་པོ་བསགས་པ་ལ་བརྟེན་ནས་ཤར་བསྡད་མཁན་གྱི་སྣང་བ་འདི་འདྲ་ཞིག་འདུག་ཨ་བསམ་བསམ། ང་རང་གིས་གང་བསམ་པ་དེ་དང་གང་འཆར་བ་དེ་ད་ག་རང་ཡིན་བྱས་ནས། འོ་དེ་བསམ་བློ་མ་བཏང་བ་ཕྱིན་པ་ཡིན་ན་སྟོང་པ་ཉིད་ཀྱི་གོ་བ་ཨ་ལེ་དེ་འདྲའི་ཞིག་འདུག་ད་འདི་ང་ཚོ་ས་བཅད་གཉིས་ཕྱིན་པ་འདྲ། སྔོན་འགྲོ་རྟེན་གྱི་ཆོས་བཤད་པ་ཟེར་དང་དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར་དེ་གཉིས་ཕྱིན་པ་རེད། སྔོན་འགྲོ་རྟེན་གྱི་ཆོས་བཤད་པ་དེ་ལ་བཞི་བཤད་སོང་ངོ་། དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་བསམ་པ། ལས་རྒྱུ་འབྲས་བསམ་པ། འཁོར་བའི་ཉེས་དམིགས་བསམ་པ་ཞེས་ནས་བཞི་བྱས། ད་དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་ཞེས་ནས་གཉིས་ཡིན་པ།